ཀུ་ཤུ་ཁ་པར་གྱི་སྟེང་ནས་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་བསྐུར་བྱ་ཐབས། ཐོག་མར་ཁྱེད་ཀྱིས་ས་ཧྥ་རི་ཁ་ཕྱེ་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་སུ་འགྲོ་དགོས། དྲ་ཚིགས་ཀྱི་ཁ་བྱང་VOA Tibetan ཚེག com ཞེས་པ་འདི་གཏགས་ནས་མནན་ན་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་སྒོ་འབྱེད་ཐུབ་པ་ཡིན། དྲ་ཚིགས་འདིའི་ནང་དུ་སྒྲ་དང་བརྙན། ཡི་གེ་སོགས་ཀྱི་གསར་འགྱུར་ཡོད་ལ། སྐད་འཕྲིན་སོགས་སྤྱི་ཚོགས་དྲ་རྒྱ་ཁག་ཏུ་བསྐུར་འདོད་ཚེ། བརྙན་འཕྲིན་གྱི་གསར་འགྱུར་འདི་ལྟ་བུ་ཞིག་གི་སྟེང་ལ་མནན་ནས་ཁ་ཕྱེ་དགོས། དེ་ནས་ཐད་ཀར་ཕབ་ལེན་དྲ་འབྲེལ་ཞེས་པ་འདི་ལ་མནན་ན། བརྙན་གྱི་དྭངས་གསལ་མཐོ་དམན་སྣ་ཚོགས་ཀྱི་འདེམས་ཀ་ཡོད་པ་མཐོང་ཐུབ་པ་ཡིན། སྐད་འཕྲིན་སོགས་སྤྱི་ཚོགས་དྲ་རྒྱ་ཁག་ཏུ་བསྐུར་བར། 240p ཅན་གྱི་འདེམས་ཀ་འདི་ནི་ཡག་ཤོས་དེ་ཡིན། འདི་འདེམས་པའི་རྗེས་སུ་ཕབ་ལེན་བྱེད་བཞིན་པའི་རྟགས་འདི་མཐོང་ཐུབ་པ་ཡིན། ཕབ་ལེན་གྲུབ་རྗེས་རྟགས་འདི་མནན་ཏེ་ཌའུན་ལོ་ཌི་ཞེས་པ་འདི་མནན་ན། ཕབ་ལེན་བྱས་ཚར་བའི་བརྙན་དེ་མཐོང་ཐུབ། དེ་ནས་བརྙན་ཁ་ཕྱེ་སྟེ་ལྟ་ཞིབ་ཀྱང་བྱེད་ཆོག། གཤམ་གྱི་རྟགས་འདི་མནན་ནས་Save Video ཞེས་པ་འདི་མནན་ན། བརྙན་དེ་ཐད་ཀར་ཁྱེད་ཀྱི་པར་སྒམ་ནང་དུ་གསོག་ཡོད། དེ་ནས་ཁ་ཕྱེ་ཡོད་པའི་བརྙན་དང་དྲ་ཚིགས་ཚང་མ་སྒོ་བརྒྱབ་ནས། སྐད་འཕྲིན་ནམ་འབྲེལ་མཐུད་བཀོལ་ཆས་ནང་གི་རང་གི་དྲ་གྲོགས་ཀྱི་མགོ་པར་སྟེང་ལ་མནན་ཏེ། སྣོན་རྟགས་འདི་མནན་ནས་པར་སྒམ་ནང་ལ་སོང་སྟེ་ཕབ་ལེན་བྱས་པའི་གསར་འགྱུར་དེ་འདེམས་དགོས། Send འམ་བསྐུར་བའི་མཚོན་རྟགས་འདི་མནན་རྗེས། ཁྱེད་ཀྱིས་བདེ་བླག་ངང་གསར་འགྱུར་དེ་བསྐུར་ཚར་བ་ཡིན།